དུས་གསུམ་བདེ་བར་གཤེགས་པ་ཆོས་ཀྱི་སྐུ། འགྲོ་དྲུག་སེམས་ཅན་རྣམས་ལ་སྤྱན་རས་གཟིགས། ནམ་མཁའ་ལྟ་བུར་ཁྱབ་པའི་ཆོས་ཀྱི་རྗེ། གཟི་བརྗིད་འོད་དཔག་མེད་ལ་གུས་ཕྱག་འཚལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་བཤེས་གཉེན་གྱི་སྒོམ་པའི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་དུ་གསན་འཚལ། གང་ཞིག་གསན་པར་བྱ་བའི་ཆོས་ནི། དེ་ནི་ང་དང་བདེ་ཆེན་ཞིང་ཁྲིད་ཕྱོགས་ལ་སྐྱོད་ཅེས་པོ་ཡིན་ནོ། ད་ང་དང་ཚང་མས་བདེ་ཆེན་ཞིང་ཁྲིད་པོ་ད་དང་ཞག་སྟོང་ཞུ་ཡོང་མཁན་ནང་བཞིན་ང་དང་རྩ་བའི་ས་བཅད་བཞིའི་ནང་ང་ནས་དེ་ནས་སྨོན་ལམ་ལ་སྐབས་སུ་བབས་ཏེ་ཡིན་པིན། ད་སྨོན་ལམ་ལ་དེ་ནས་སྨོན་ལམ་གྱི་རིམ་པ་མང་པོ་ཡོད་པའི་ནང་ནས་ད་དང་དེ་ནས་དག་པའི་ཞིང་ཁམས་ཚང་མ་མཇལ་ཅེས་པའི་སྨོན་ལམ་བཏབ་ཅེས་པོ་དེ་ནི་ད་ང་དང་ཞུས་ཚར་ཏེ་ནོ། ད་དེ་རིང་ང་དང་མ་དག་པའི་དེ་ནི་ཞིང་ལྟ་བར་སྨོན་པ་གསུང་མཁན་པོ་ཡིན་ནོ། འོ་ད་དེ་སྐྱོད་པ་སང་དེ་ནི་ང་དང་དང་ཞུས་ཀ་ནས་ཚིག་ཙམ་པོ་ནས་ཞུས་ན། དེ་ནི་ཤུལ་གྱི་ཉེ་དུ་གྲྭ་སློབ་སོགས། ལྷ་ཡི་མིག་གིས་གསལ་བར་མཐོང་། སྲུང་སྐྱོབ་བྱིན་གྱིས་རློབ་བྱེད་ཅིང་། ཕྱི་ཚུལ་ཞིང་དུ་ཁྲིད་པར་ཤོག། སྐལ་བཟང་འདི་ཡི་བསྐལ་པའི་ཡུན། བདེ་བ་ཅན་གྱི་ཞག་གཅིག་སྟེ། བསྐལ་པ་གྲངས་མེད་འཆི་བ་མེད། རྟག་ཏུ་ཞིང་དེར་འཛིན་པར་ཤོག། བྱམས་པ་ནས་བཟུང་མོས་པའི་བར། སྐལ་བཟང་འདི་ཡི་སངས་རྒྱས་རྣམས། འཇིག་རྟེན་འདི་ན་ནམ་བྱོན་ཚེ། རྫུ་འཕྲུལ་སྟོབས་ཀྱིས་འདིར་འོང་ན། སངས་རྒྱས་མཆོད་ཅིང་དམ་ཆོས་ཉན། སླར་ཡང་བདེ་ཆེན་ཞིང་ཁམས་སུ། ཐོགས་པ་མེད་པར་འགྲོ་བར་ཤོག་ཟེར་མཁན་ཚོགས་པ་དེ་ནི་ཞུ་ཅེས་སི་རེ་བ་ཡིན། སྐྱོད་པ་སང་དེ་ནི་ད་ང་དང་ཤུལ་གྱི་ཉེ་དུ་གྲྭ་སློབ་སོགས་གསུངས་ཏེ་རེད། ད་མ་དག་པའི་ཞིང་ང་དང་ཡིན་ན་འཇིག་རྟེན་ན་ད་ང་དང་ཚང་མ་དེ་ནི་ད་སྨོན་ལམ་རྣམ་པར་དག་པ་སལ་ཏེ་ལས་རྒྱུ་བཞི་ཕུན་སུམ་ཚོགས་པ་སྒྲུབ་མཁན་ནི་བྱིན་རླབས་བརྟེན་ཏེ་ལས་དེ་ནི་བདེ་བ་ཅན་ན་ཞིང་ཡང་སྐྱོད་ཐུབ་པའི་དུས་ལ་ལས་དེ་ནི་ང་དང་ཤུལ་ལ་ཡོད་མཁན་ནི་གཉེན་ཉེ་འབྲེལ་གྲོགས་མཛའ་བཤེས་ཕ་མ་སྤུན་ཟླ་བླ་མ་ཞིག་ཡིན་ན་ལས་དེ་ནི་གྲྭ་པ་སློབ་མ་འཁོར་དེ་ནི་དེ་ཟུག་མང་པོ་ཡོད་དེ་ནོ། འོ་ད་དེ་ཀུན་དེ་ནི་ལྷ་ཡི་མིག་གིས་དེ་ནི་གསལ་པོ་རང་མཉམ་པོ་གཟིགས་ས་ཀ་ནོ་མོལ་ལ་ནོ། དེ་གཟིགས་པས་མ་ཚད་དེ་ནི་ང་དང་ཚེ་འདི་རུའང་དེ་ནི་ཚེ་རིང་བ་ནད་མེད་པ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཅེས་སི་ཐུགས་བསྐྱེད་སྨོན་ལམ་དང་མཉམ་པོ། ལྷག་པར་དུ་དེ་ནི་སྲུང་ཅེས་སི་བྱིན་རླབས་མང་པོ་ཞིག་སྲུང་སྐྱོབ་བྱིན་གྱིས་བརླབ་བྱེད་ཅིང་གསུངས་ཏེ་ལས་དེ་ནི་བྱིན་རླབས་མཛད་ཅེས་དང་། དེ་ནི་ནམ་ཞིག་གི་དུས་ལ་ལས། ནམ་ཞིག་གི་དུས་ལ་ང་དང་མི་ཚང་མ་འདིར་ང་དང་སུ་དང་སུ་ཞིག་ཡིན་ནའང་དེ་ནི་མ་གྲོངས་འདུག་ཅེས་སི་རང་དབང་མ་ནི་མེད་མཁན་ནི་བྱས་ཏེ་ལས་དེ་ནི་དེ་ཚང་མ་དེ་ནི་གྲོངས་སི་དུས་ལ་མོལ་ལ་ནོ། འཆི་དུས་གསུངས་ཏེ་ལས་ད་འཆི་དུས་འཆི་བའི་དུས་ལ། དཔེ་བོར་ན་ལས་སྔོན་མ། དེ་ནི་ང་དང་ཨིན་ན་བདེ་སྨོན་གསུང་མཛད་མཁན་ཆང་མའི་ར་ག་ཨ་སེ་ཞུ་མཁན་པོ། བསམ་གྱིས་མི་ཁྱབ་པའི་དེ་ནི་སྐྱེས་ཆེན་དམ་པ། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་མོ་ཞིག་ཕེབས་ཀ་ནོ། ཁོང་ཡིན་དེ་ནི་ཉེ་གནས་བརྩོན་འགྲུས་རྒྱ་མཚོ་ཞུ་མཁན་ཞིག་ཡོད་ཀ་ནོ། དེ་བརྩོན་འགྲུས་རྒྱ་མཚོ་བོ་གྲོངས་ཆེ་དུས་ལ་ལས། བླ་མ་སྔོན་ལ་གྲོངས་ཏེ་མ་ཡུན་རིང་མོ་སྐྱོད་ཀ་ནོག་པ་ཡིན་ནའང་། དེ་ནི་ཁོང་གྲོངས་སི་དུས་ལ་ལས། དེ་ནི་ཡང་བསྐྱར་བླ་མ་ཁོང་མངོན་སུམ་མ་ཕེབས་ཏེ། དེ་ནི་བརྩོན་འགྲུས་རྒྱ་མཚོ་སི་ལག་པ་ནས་བཟུང་སྟེ་ཁྲིད་དེ་ཁྱེར་ར་མཛད་ད། དེ་ནི་དགེ་འདུན་མང་པོ་ཞིག་གིས་དེ་ནི་མངོན་སུམ་མ་མཇལ་ལ་མཛད་ཀ་ནོ་མོལ་ལ་ནོ། འོ་ད་དེ་ནང་བཞིན་ལ་དེ་ནི་ང་དང་ཚང་མའང་འཆི་དུས་དེ་ནི་གཉེན་ཉེ་འབྲེལ་གྲོགས་མཛའ་བཤེས་ཕ་མ་སྤུན་ཟླ་ཙམ་ཞིག་ང་དང་ཡོད་ན་མ་ཚད་པའི་དེ་ནི་བཟང་ངན་གྱི་འབྲེལ་བ་ཐོག་ཚད་ཚང་མ་དེ་ནི་གྲོངས་སི་དུས་ལ་བདེ་བ་ཅན་ནི་ཞིང་ཁམས་ཡིན་ན་ཁྲིད་ཐུབ་པར་ཤོག་ཅིག་མོལ་ཏེ་སྨོན་ལམ་སལ་མཛད་དེ་ཀ་ནོ། མ་ཚད་པའི་དེ་ནི་བསྐལ་པ་བཟང་པོ་འདི་དེ་ནི་བསྐལ་པའི་ཡུན་པོ་བདེ་བ་ཅན་ནི་ཞག་ཞིག་ཡིན་ཀ་ནོ། ད་བདེ་བ་ཅན་ནི་ཞག་པོ་བསྐལ་ཆེན་གཅིག་གི་ཡུན་ཡིན་ཀ་ནི་བྱས་ཏེ་ལས། དེ་ནི་བདེ་བ་ཅན་ནི་ཞིང་ཡིན་ན་སྐྱེས་ཚར་ར་ཚར་ལས་དེ་ནི་བསྐལ་པ་གྲངས་མེད་མང་པོ་དེ་ནི་གྲོངས་ཤེས་སི་དེ་ནི་འཇིགས་པ་ཚེར་ཁ་སྡུག་བསྔལ་མ་ནི་མེད་ཀ་ནོ། བསྐལ་པ་གྲངས་མེད་འཆི་བ་མེད་གསུངས་ཏེ་ལས། འདི་གསུངས་པ་སང་དེ་ནི་བསྐལ་པ་མང་པོ་ཞིག་གི་བར་ལ་དུས་རྟག་ཏུ་དེ་ནས་ཞིང་དེ་བདེ་བ་ཅན་ནི་ཞིང་པའི་ནང་བཞུགས་ཏེ་ལས། དེ་ནས་སངས་རྒྱས་འཁོར་བཅས་ལ་དེ་ནས་མཆོད་པ་ཕུལ་ཅེས་དང་། ལྷག་པར་དུ་དེ་ནི་བྱམས་པ་ན་བཟུང་མོས་པའི་བར་གསུངས་ཏེ་སྟིང་ན་ཕེབས་ཤེས་ཅན་ནི་ང་དང་རྒྱལ་ཚབ་བྱམས་པ་མགོན་པོ་ནས་བཟུང་སྟེ་མ་འོངས་པའི་སངས་རྒྱས་2002ཀྱི་ཐ་མ་དེ་ནི་སངས་རྒྱས་མོས་པ་ཕེབས་པ་མཛད་མཛད་མཁན་ནོག། དེའི་བར་གྱི་དེ་ནི་བསྐལ་པ་བཟང་པོའི་ནང་ཙམ་ཞིག་ཨི་མི་མཇེད་འཇིག་རྟེན་ནི་ཞིང་ཁམས་མི་ནང་ང་ལས་སངས་རྒྱས་ནམ་དང་ནམ་ཕེབས་ས་ནང་ལ་དེ་དུས་ལ་ལས་དེ་ནི་ང་དང་ཡིན་ནི་རྫུ་འཕྲུལ་ལི་སྟོབས་དྲག་པོའི་སྒོ་ནས་ཤུགས་ནང་ངར་དང་མཉམ་པོ་དེ་ནི་ང་དང་ཨི་མི་མཇེད་འཇིག་རྟེན་ནི་ཞིང་ཁམས་མི་ནང་ཡོངས་ཏེ་ལས་དེ་ནི་རྒྱལ་ཚབ་བྱམས་པ་མགོན་པོ་ལ་སོགས་པ། མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ་ཞུ་ནོག་ལེ། ད་མ་འོངས་པ་ན་དག་ས་ང་དང་རྒྱལ་ཚབ་བྱམས་པ་མགོན་པོ་ཞུས་ཏེ་བྱམས་པ། ད་མ་འོངས་པ་ན་ལས་དེ་ནི་ང་དང་མ་འོངས་པའི་སངས་རྒྱས་ནི་བྱམས་པ་མགོན་པོ་བཞུགས་ཏེ་ནོག་ལེ། འོ་ད་བྱམས་པ་མགོན་པོ་ནི་གཙོ་བོ་མཛད་པའི་དེ་ནི་དེ་རུང་སངས་རྒྱས་མ་མང་པོ་ཞིག་ཕེབས་པ་མཛད་ཅེས་ཀྱང་ནོག། སངས་རྒྱས་མོས་པ་ཚོགས་པ། འོ་ད་དེ་ཚོགས་པ་སངས་རྒྱས་ཙམ་ཞིག་ཕེབས་ན་དེ་ཚང་མའི་སྐུ་མདུན་ལ་དེ་ནི་ཡོངས་ཏེ་རེ། དེ་སངས་རྒྱས་ཚང་མ་ལ་མཆོད་པ་དཔག་ཏུ་མེད་པ་ཕུལ་ཏེ། དེ་ནས་དམ་པའི་ཆོས་ཀྱི་འཁོར་ལོ་ཙམ་ཞིག་བསྐོར་ར་མཛད་དེ་ན་དེ་དམ་པའི་ཆོས་སི་བདུད་རྩི་ཀུན་དེ་ནི་ང་དང་ཚང་མའི་བགོ་སྐལ་ལ་ཉན་ཏེ། སྐལ་བ་བཟང་པོ་དང་ལྡན་ཏེ་ལས། སླར་ཡང་དེ་ནི་བདེ་བ་ཅན་གྱི་ཞིང་ཁམས་མི་ནང་ཡང་བསྐྱར་དེ་ནི་བདེ་བ་ཅན་གྱི་ཞིང་ཁམས་མི་ནང་དེ་ནི་རྫུ་འཕྲུལ་གྱི་སྒོ་ནས་དེ་ནི་ཐོགས་པ་མེད་པ། མ་འགགས་ཤིང་མ་ནི་མེད་པ། ཁ་དྲང་དེ་ནི་བདེ་བ་ཅན་གྱི་ཞིང་ཁམས་མ་ནི་སྐྱོད་ཐུབ་ཤིག་མོལ་ཏེ་སྨོན་ལམ་སལ་ལ་མཛད་དེ་ཀ་འོ་ད་དེ་སྐྱོད་པ་སང་དེ་ནི་ང་དང་མ་འོངས་པའི་དུས་ལ་དེ་ནི་འགྲོ་བ་སེམས་ཅན་མང་པོ་དེ་ནི་ཕན་ཐོགས་ཅེས་དང་སེམས་ཅན་མང་པོ་འདྲེན་ཐུབ་ཅེས་སི་ཕིའ་དེ་ནི་ཐུགས་བསྐྱེད་སྨོན་ལམ་སལ་ཅེས་པོ་གསུངས་ཏེ་ནོག། ད་དེ་རིང་ཡིན་ན་ཚགས་པ་ཞུས་ཏེ་ད་མདོར་བསྡུས་ཤིག་དེ་ནི་ཞུས་ཏེ་དེ་ནི། ཉེ་རང་ཚང་མས་ད་ཉུང་ཉུང་བཅོས་ཏེ་ཞུ་ན་དེ་ནི་ཙི་བིག་ཞིག་ཐུགས་མ་སུན་པ་ཞིག་རྒྱ་ལ་སྐྱོད་ཐིག་འདུག་བ་ལ། དེ་ནི་མདང་ཁ་ཅིག་ཁ་ཅིག་གིས་དེ་ནི་ཡང་དེ་ནི་མང་སྟེང་ད་མང་པོ་རག་སྟེ་གསུངས་པ་སང་དེ་ནི་ཙི་བིག་ཉན་ཅེས་ལ་དཀགས་པོ་ཆ་རག་མོལ་མཁན་དེ་ཚོ་ཡོད་ཐིག་རག། དེ་སྐྱོད་པ་སང་ལས་དེ་ནི་ད་དེ་ནི་ངས་ཨི་ཀ་ད་ཉུང་ཉུང་བཅོས་ཏེ་ཞུས་ཏེ་ཡིན། དེ་ནི་ཨི་ཞུས་ཏེ་ཡིན་མཁན་པོ་ཉེ་རང་ཚང་མས་ཐུགས་མ་སུན་པ་ས་ན་མཛད་ཅེས་ཞུ་ཅེས་ཡིན། ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཡ་ཇུ་ལེ།